ཡ་ཧ་ནི་གོ་ཁ་འཛོམས་སོང་ནི། ཡ་ད་ང་ད་དེ་རིང་ཡང་ཁར་སང་གི་གཏམ་རྒྱུད་གི་འཕྲོ་བཤད་རྒྱུ་ཡིན། མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། ཨ་སྨྱོན་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་ནོ་གི་སྒྲུང་རིང་མར་མེའི་ཚེ་འབར་འདི་སྒྲོག་འདོན་ཡེད་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་ཀྱི་ལེའུ་27པ། མར་མེའི་ཚེ་འབར་ལེའུ་30པ། དྲན་སྐུལ་གྱི་དུང་བརྡ། བརྩོན་འགྲུས་རྒྱ་མཚོས། མི་རྟག་པ་སྣོད་ཀྱི་འཇིག་རྟེན་ན། མི་རྟག་པའི་བདེ་སྐལ་ཟད་དུ་མེད། བཤད་མ་ཤེས་གློག་གི་རྒྱུ་མ་དེ། བཤད་ཤེས་ན་དྲན་སྐུལ་དུང་བརྡ་འདྲ། མདང་མར་ཉལ་གཉིད་ཀྱི་ཞིང་ཁམས་སུ། རྨི་ལམ་གྱི་རི་མོ་སྣ་ཚོགས་ཤར། དུས་ད་ལྟ་བསམ་ཞིང་བསམ་པའི་ཚེ། གསོད་མེད་ཀྱི་འཛུམ་མདངས་ཁོང་ན་རྒྱས། ཨ་ལ་ལ་མི་མེད་གནས་སང་བཞི། དགུང་ལྷ་ལམ་ཐང་ལ་བབས་འདྲ་སྟེ། ཁྲ་ལམ་མེར་མེ་ཏོག་སྣ་བརྒྱ་བའི། ངོ་མཚར་གྱི་རོལ་གར་ཅི་ཡང་བསྒྱུར། སྦྲང་རྐང་དྲུག་མགྲིན་ལ་འཕྲོ་ཡི་སར། ཆང་བདུད་རྩི་བཅུད་ཀྱིས་མྱོས་པ་བྱུང་། དོན་མེད་ཀྱི་ཆིག་ལབ་རྒྱག་པ་བྱུང་། འབྲེལ་མེད་ཀྱི་གཞུག་དབྱངས་གཏོང་བ་བྱུང་། ལེ་ལོ་ཡི་གོམ་སྟབས་འཆོར་བ་བྱུང་། འདོད་ཆགས་ཀྱི་མེ་དྲོད་རྒྱས་པ་བྱུང་། དགག་འཆོར་གྱི་མཛེས་མ་མཐོང་བ་བྱུང་། ཨེ་ཐོབ་ཀྱི་སྤར་འཛིན་བྱེད་པ་བྱུང་། ཐོབ་མ་ཅར་ཕྱོགས་སུ་བྲོས་པ་བྱུང་། ཞེ་སྡང་གི་མིག་རྩ་དམར་བ་བྱུང་། རྟ་རྐྱང་རྒོད་གོང་དུ་བུད་པ་བྱུང་། མཚོན་ཐོགས་ཏེ་རྗེས་གཅོད་བྱེད་པ་བྱུང་། སྨན་མཛེས་མ་གློ་བུར་ཡལ་བ་བྱུང་། སྡུག་ཨ་ཐང་སྟེང་ནས་ཁྱབ་པ་བྱུང་། གཏི་མུག་གིས་འཇབ་རྒོལ་བྱེད་པ་བྱུང་། དགུའི་སྔ་རུ་དངོས་འབུལ་བྱས་པ་བྱུང་། རང་མགོ་བོ་རང་གིས་མི་ཐེག་བྱུང་། རྟ་རྐྱང་རྒོད་གློ་བུར་འདྲོགས་པ་བྱུང་། རྐང་ཡ་གཅིག་འོབ་ཏུ་ལུས་པ་བྱུང་། རི་ལུང་བ་18གྲུབ་པ་བྱུང་། མགོ་ཚ་བ་དགུ་རུ་གས་པ་བྱུང་། བྱུང་བྱུང་བ་དེ་ཡི་ཐ་མ་ལ། ཨ་ཙི་ཙི་འགྱོད་པས་གཟིར་བ་བྱུང་། འཇིག་རྟེན་འདིར་ཡོང་བ་དོན་མེད་ཤེས། གཙུག་ལག་ལ་བློ་མིག་ལྡོང་བ་ཤེས། སྒྲ་རིག་པར་མགོ་འཐོམ་ཡིན་པ་ཤེས། ཚད་མའི་ཐད་ལྐུགས་ཅོ་ཡིན་པ་ཤེས། བཟོ་གནས་ལ་ལག་རྡུམ་ཡིན་པ་ཤེས། གསོ་རིག་པར་བླུན་རྨོངས་ཡིན་པ་ཤེས། ནང་དོན་ཐད་གཟར་བོ་ཡིན་པ་ཤེས། སྙན་ངག་གི་རྒྱུན་ལྔ་སྟོང་བ་ཤེས། ཟློས་གར་གྱི་ཉམས་འགྱུར་བྲལ་བ་ཤེས། སྡེབ་སྦྱོར་གྱི་གོས་ཆེན་མེད་པ་ཤེས། སྐར་རྩིས་ཀྱི་མེ་ལོང་ཡལ་བ་ཤེས། མངོན་བརྗོད་ཀྱི་རྒྱན་ཆས་དབེན་པ་ཤེས། ཡུལ་ཕ་མར་དྲིན་ལན་མ་འཇལ་ཤེས། དགུས་གངས་ལྗོངས་གསར་སྐྲུན་མ་ཐུབ་ཤེས། ལས་ཅན་ཞིག་རྒྱབ་ཏུ་དོར་བ་ཤེས། ཕྱི་རབས་པའི་འཕྱ་སྨོད་ཡོང་བ་ཤེས། རང་ཤི་བ་སྤུ་ལས་ཡང་བ་ཤེས། ཀྱེ་མ་ཧུད་རལ་གྲི་ངར་མའི་ལྕེ། ཚེ་སྲོག་གི་རྒྱུན་ཐག་གཅོད་བསམ་དུས། ཁྲ་ལྷ་མེར་གློག་ཀླད་རིན་པོ་ཆེ། གཉིད་མུན་པ་ཕྱོགས་ཀྱི་མཐའ་རུ་སྤྲད། བག་འཁུམས་ཀྱི་ཞགས་པས་དམ་བཅིངས་ཀྱང་། གནོད་སེམས་ཀྱི་མཚོ་མོ་ཀློང་དུ་རྩེན། ཁོག་དབང་གི་རླབས་ཕྲེང་ཁར་འཕྱོ་བའི། བརྩོན་སེམས་ཀྱི་དམ་བཅའ་སྙིང་ལ་བཀོད། བཤད་མ་ཤེས་གློག་གི་རྒྱུ་མ་དེ། བཤད་ཤེས་ན་དྲན་སྐུལ་དུང་བརྡ་ལགས། ཁོས་ལྕགས་པར་ལ་བཏབ་པའི་ཡི་གེ་དེ་དག་ཤར་ཤུར་དུ་བཏོན་པ་ན། བར་སྐབས་དེར་རྨི་ལམ་མཚར་བོ་ཞིག་རྨིས་པར་རྐྱེན་བྱས་ཏེ་མྱུར་དུ་བྲིས་ཤིང་། སློབ་གྲོགས་འགའ་རེས་བསྟན་ནས་བཟོ་བཅོས་ཡང་བརྒྱབ་པའི་ཚུལ་སོགས་ཀྱང་ཡིད་ངོར་གཟུགས་ཅན་བཞིན་ཤར་ཡོང་། ཁོས་དུས་དེབ་ཀྱི་ཁ་ཟུམ་ནས་དེའི་ཐད་དུ་བསམ་བློ་བསྐོར་བར། རང་ཉིད་ལ་དེ་སྔོན་དམངས་ཁྲོད་རྩོམ་རིག་དང་སྒོས་སུ་གེ་སར་རྒྱལ་པོའི་སྒྲུང་སོགས་ཀྱི་ཤུགས་རྐྱེན་ཐེབས་དྲགས་པས། རང་རྩོམ་དུ་ཡང་ཚུལ་དེ་མངོན་དྲགས་པའི་རྣམ་པ་འདུག་ཚུལ་རྟོགས་པ་ལ། རང་གིས་སང་ཕྱིན་གྱི་གསར་རྩོམ་རྣམས་མེ་ལོང་མ་རུ་མངོན་པའི་རྒྱན་དག་བཀོལ་ཅི་ཐུབ་ཀྱིས། ཚིག་སྦྱོར་ཐད་རང་ཉིད་བར་སྐབས་དེར་ལྟ་རྒྱུར་ཆེས་དགའ་བའི་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ལྟ་བུར་ཡོང་དགོས་རྒྱུ་དང་། བརྗོད་བྱའི་ཐད་རང་ངོས་སུ་བརྒྱུད་ཟིན་པའི་འཚོ་བ་དང་ཚོར་བ་འབྲི་རྒྱུའི་ཆར་ཤུགས་སྣོན་རབ་དང་རིམ་པ་རྒྱག་དགོས་སྙམ་པ་བྱུང་། བར་དེར་སངས་རྒྱས་ནི་ཡང་བསྐྱར་གཉིད་ཀྱི་ཞིང་ཁམས་སུ་འགྲིམ་ཚར་བ་འདྲ། ངལ་བ་ཐོག་མ་མི་འདྲ་བ་དེ་འཐེན་འགོ་བརྩམས་བྱུང་། ཁོས་མཁྲིག་མར་བཏགས་པའི་ཆུ་ཚོད་འཁོར་ལོས་བལྟས་ཙམ་བྱས་པར། ཨང་གྲངས་9པ་སླེབས་ལ་ཉེ་བར་བརྟེན། ཁོས་དུས་དེབ་དེ་སྔར་གྱི་ཁ་མལ་དུ་བཞག་པ་དང་། རྐང་འཇབ་ལག་འཇབ་ངང་བཟང་ས་སངས་རྒྱས་ཀྱི་ མལ་ཁྲིའི་གམ་ལ་ཕྱིན་ནས། ཇ་ཕོར་སྟོང་བའི་ནང་ཆུ་སྐོལ་སྐེ་མཐོ་ཞིག་བླུགས་རྗེས། ཚུར་ཡོང་ནས་རྩིག་ངོར་བཀལ་བའི་མེ་ལོང་གྲུ་བཞི་མའི་ནང་ལྟ་ཞོར། རང་གི་འཇི་ལེར་འཁྱིལ་བའི་སྐྲ་ལོ་དེ་ཕྱིད་ཙམ་བྱས་རྗེས། ཉལ་ཁང་གི་སྒོ་མོ་ཁྲོག་གེར་གཏན་ཏེ་ཡེ་ཤེས་ལྷ་མོ་ཚང་གི་ཕྱོགས་སུ་ཕྱིན། གསེར་མདོག་ཉི་མ་ཤར་ཕྱོགས་ཀྱི་མཁའ་མཐའ་ནས་ཐག་ཚད་2་ཙམ་གྱི་སར་འཕགས་འདུག་ཅིང་། འོད་ཀྱི་ཟེར་མ་བྱེ་བ་ཕྲག་བརྒྱ། མི་རིགས་ཀྱི་ཁྱད་ཆོས་མངོན་པར་རྫོགས་པའི་སློབ་གླིང་གི་ཐོག་ཁང་སྣ་ཚོགས་བརྒྱུད་ནས། བསྣོལ་མར་འཐེན་པའི་ལམ་དང་ཚང་ཚིང་འཁྲིགས་པའི་ལྗོན་རྩེ་སོགས་སུ་སྙོམས་པར་འཕྲོས་ནས་ཡོད། ཉིན་འགའི་སྔོན་ལ་སློབ་མ་ཚོར་དབྱར་གནང་བཏང་ཟིན་པས། ནངས་མོ་འདིར་སློབ་ར་འདིར་ཡར་འགྲོ་མར་ཡོང་བྱེད་མཁན་ཧ་ཅང་ཉུང་བས། སྟབས་ཅིག་ཁོར་ཡུག་དེར་མི་གོམས་པའི་ཚོར་བ་མངོན། ནང་རྒྱ་སྟབས་བདེ་དེ་མཐོང་ཚར་བ་དང་སྦྲགས་ནས། རེབ་འདིར་ལྷ་ལྡན་ལྗོངས་སུ་མཇལ་སྐོར་ལ་འགྲོ་བའི་ཡེ་ཤེས་ལྷ་མོ་ཚང་གི་བཟའ་མི་གཞན་དག་དང་། དགེ་བཤེས་ཐུབ་བསྟན་འབྱུང་གནས་སོགས་ལམ་ལ་ཆས་འགོ་བརྩམས། ཁོ་ཚོ་ལས་ཆེས་བྲེལ་བ་ལངས་མཁན་ནི་དཀོན་མཆོག་དོན་གྲུབ་རེད། ཁོ་ད་ལྟ་ཀན་སུའུ་དགེ་ཐོན་སློབ་ཆེན་དུ་ཞུགས་ཟིན་པས། སྐྲ་ཡི་འཇོག་སྟངས་དང་གྱོན་ཆས་གོན་ལུགས་སོགས་ལ་སློབ་ཆེན་སློབ་མའི་ཁྱད་ཆོས་ཀྱིས་ཕྱུག་ཡོད། ཁོས་མཁྲིག་མའི་ཆུ་ཚོད་འཁོར་ལོ་ཆུང་བ་དེར་ལྟ་ཞོར། ཁུག་མ་ཡོད་ཚད་ལས་ཆེས་ཆེ་བ་དེ་རྒྱབ་ཏུ་ཁུར་བར། བརྩོན་འགྲུས་རྒྱ་མཚོ་དང་ཡེ་ཤེས་ལྷ་མོ་གཉིས་ཀས་ཀྱང་། མོའི་ཕ་མ་ཟུང་གི་རྒྱབ་ཁུག་ཁུར་ཏེ་བཏེགས་བྱུང་། དེ་དུས་ཨ་ཡེ་དང་ཨ་མྱེས་ཀྱང་སྔ་ཕྱིར་ཁོ་གཉིས་ཀྱི་གམ་དུ་ཡོང་ནས། འདི་བླ་བྲང་གི་གཞིས་ཀའི་ལྡེ་མིག་ཡིན་པས། ཁང་པའི་ཕྱི་ནང་ལ་གཙང་སྦྲ་ཡག་པོ་བྱས། མེ་ལ་སེམས་ཆུང་བྱས་ཟེར་ཞོར། སོ་སོར་ལྡེ་མིག་རེ་སྤྲད་ཡོང་བར། ཁོ་གཉིས་ཀྱིས་ཡ་ཡ་ཟེར་བཞིན་རྒྱུད་ཀྱིས་བཏགས་པའི་དངོས་པོ་དེ་ལག་ཏུ་བླངས། དགེ་བཤེས་ཐུབ་བསྟན་འབྱུང་གནས་ཀྱིས་སྣེ་དྲངས་ཏེ། གཞིས་བྱེས་ཀྱི་མི་མཐའ་དག་སྔ་ཕྱི་བྱས་ནས་ཐོག་ཁང་ལས་མར་བབས། ཆེས་རྗེས་མ་ནི་ཨ་མ་མཁར་མོ་སྐྱིད་རེད། མོས་ཁང་པའི་སྒོ་ལ་ཟྭ་ལེགས་པོར་བརྒྱབ་རྗེས། སྐྱེས་པའི་བུ་མོར་ལྡེ་མིག་སྟེར་ཞོར་དུ། མདང་དགོང་ཨ་ཕས་ཁོ་ཚོའི་སྡེ་ཁག་ནང་གསར་དུ་བཞག་པའི་དགེ་རྒན་ཁྱོད་གསུམ་པོར་མགྲོན་བྱས་པའི་སེམས་འཕྲོ་དག་ཐབ་ཚང་དུ་བཞག་ཡོད། དོ་དགོང་ཁྱོད་གཉིས་ཀྱིས་སངས་རྒྱས་སོགས་བོས་ལ། ཟ་ཡག་བྱོས། འཕྲོ་མ་མ་བསྐྱུར། རུལ་སོང་ཚེ་ཁང་པའི་ནང་དྲི་ངན་འཐུལ་འགྲོ། སང་ཉིན་ལམ་ལ་ཆས་ཁར་གློག་སྒོ་དང་ཆུ་སྒོ། དྲ་མ་ར། ཕྱི་སྒོ་སོགས་རྒྱག་རྒྱུ་བརྗེད་མི་ཉན། ཞེས་བརྗོད་པ་དང་ཡང་ཅི་ཞིག་དྲན་པ་ལྟར་ལག་ཁུག་ལས་སྒོར་མོ་བརྩེགས་མ་ཞིག་བླངས་འཕྲལ། འདི་ནི་བརྩོན་འགྲུས་རྒྱ་མཚོ་ཁྱོད་གཉིས་བླ་བྲང་དུ་ཕྱིན་ཚེ་འཚོ་བའི་ཐད་བཀོལ་སྤྱོད་ཀྱི་སྒོར་མོ་ཡིན། ང་ཚོ་ཕྱིར་ཡོང་རག་བར་དུ་འདང་ངེས་ཤིག་ཡོད། ཁོ་ལ་ཅི་ཞིག་ཟ་འདོད་དང་འཐུང་འདོད་ཡོད་ཚེ་དེ་ཉོས་ཤིག་སེར་སྣ་མ་བྱེད། ཅེས་སྒོ་ཕྱིར་བུ་མོའི་ལག་ཏུ་བཞག་བྱུང་། ཁོ་ཚོ་སློབ་གྲྭའི་སྒོ་ཆེན་ཁར་སླེབས་པར། དེ་དག་རླངས་འཁོར་ཆེ་བ་བཞི་སྒམ་ཅན་ཞིག་གིས་སྒུག་འདུག་ཀྲུའུ་རེན་དཀོན་མཆོག་རྡོ་རྗེ་མྱུར་མོར་སྔོན་དུ་འོངས་ནས། ཁ་ལོ་བར་ཅི་ཞིག་བཤད་པ་ལ། དེས་གང་བྱུང་ངང་གཡས་ཕྱོགས་ཀྱི་སྒོ་མོ་ཕྱེ་ཡོང་། བཟའ་ཟླ་ཟུང་གིས་རྒན་རྒོན་གཉིས་ཀ་བསྐྱོར་ནས་རླངས་འཁོར་གྱི་མགོ་སྒམ་ནང་བསྡད་དུ་བཅུག་པ་དང་། དེ་ནས་བུ་སོགས་ལ་རོགས་བྱས་ནས་ཁུར་ཁུག་གིས་བཞི་སྒམ་དུ་བཞག་མ་ཐག་སོ་སོས་གོང་ནས་འཐེན་པ་དང་གཞུག་ནས་སྐྱོར་བ་བཅས་བརྒྱུད་དེ་རླངས་འཁོར་སྟེང་དུ་བུད། ཅང་མ་འགོར་བར་འཕྲུལ་ཆས་ཆེན་པོ་དེས་འུར་སྒྲ་སྒྲོག་ཞོར་མེ་འཁོར་འབབ་ཚུགས་དམིགས་ཏེ་མདུན་དུ་བསྐྱོད། ཟི་ལིང་ཕྱོགས་སུ་འགྲོ་བའི་མེ་འཁོར་ལ་སྒུག་སའི་ཚོམས་ཁང་ཆེ་བ་དེར། དགེ་བཤེས་ཐུབ་བསྟན་འབྱུང་གནས་ཀྱིས་བརྩོན་འགྲུས་རྒྱ་མཚོ་དང་ཡེ་ཤེས་ལྷ་མོ་གཉིས་ཟུར་དུ་བོས་ཏེ། ཁྱོད་གཉིས་སང་ཉིན་བླ་བྲང་དུ་འབྱོར་བ་ན་དུས་ཚོད་དམ་འཛིན་བྱས་ཏེ། ངའི་ཆོས་གྲོགས་བློ་བཟང་སྦྱིན་པ་བཙལ་རོགས། ཁེར་སྔོན་ང་དགོན་པར་ཕྱིན་དུས་ཆེད་དུ་ཁོང་གི་མདུན་སར་ཕྱིན་ནས་ཁྱོད་གཉིས་ལ་ཚིག་རྒྱན་རིག་པའི་སྒོ་འབྱེད་ཁྲིད་རྒྱུ་དེ་གསལ་བོར་བཤད་ཡོད། ལེའུ་གཉིས་པ་ནས་འགོ་བརྩམས་ཏེ་ཁྲིད་དགོས་ཚུལ་ཁྱོད་ཚོས་ཀྱང་ཞིབ་མོར་ཤོད། ཁོ་གཉིས་ལ་སྙན་ངག་ཁྲིད་པའི་ཕྱིར་ང་ལས་མི་ཚད་ལུང་རྒྱུན་ཡང་ཡོད་པས་གཞན་གྱིས་ཁྲིད་པ་དང་ཡེ་ནས་མི་འདྲ། ཁྲིད་ནས་མི་ཚར་བའི་སྐོར་ངས་རྗེས་སུ་ཁ་སྐོང་བྱེད་ཆོག་དེ་འདྲ་བྱུང་ན་སློབ་སྐབས་རྗེས་མར་བརྩོན་འགྲུས་རྒྱ་མཚོས་དངོས་གཞིའི་སློབ་མ་ཚོར་ཁྲིད་དགོས་ཀྱང་འདང་རྒྱག་མེད། གཞན་དག་ཁ་སང་བར་ཞིབ་ཏུ་བརྗོད་ཚར་བས་བསྐྱར་ཟློས་མི་བྱེད། གནས་སྐབས་བདེ་མོ་བྱོས། ཞེས་གསུངས་འཕྲལ་མདུན་དུ་ནུར་བཞིན་པའི་འགྲུལ་བཞུད་མཁན་གྱི་དཔུང་སྡེ་དེ་ཀ་རིང་དུ་ཞུགས། སློབ་གཙོ་གངས་ལ་མེ་ཏོག་གི་ཉིན་ཐོ། སྤྱི་ལོ་1983་ལོའི་ཟླ་7་པའི་ཚེས་21་ཉིན་གཟའ་ཕུར་བུ་གནམ་ངོ་དྭངས། ཉིན་འགའི་སྔོན་ལ་སློབ་གྲྭ་དབྱར་གནང་བཏང་ཟིན་པས་ང་ད་ལྟ་རྨ་གཞུང་ཐོག་ཁང་གི་ཨ་ཕས་ཤུལ་དུ་བསྐྱུར་བའི་སྡོད་ཁང་གསར་བ་དེའི་ནང་ཡོད། དེ་སྔོན་བསྐུར་ཡོང་བའི་འཕྲིན་ཡིག་ལས་སེམས་ཀྱི་རྒྱལ་སྲས་བརྩོན་འགྲུས་རྒྱ་མཚོ་ནི་ནུབ་བྱང་མི་རིགས་སློབ་གླིང་གི་གྲངས་ཉུང་མི་རིགས་སྐད་ཡིག་རྩོམ་རིག་སྡེ་ཁག་ནང་ དགེ་རྒན་ལ་འདུག་ཐུབ་སོང་ཟེར་བས། བདག་གིས་སྙིང་ཁོང་རུས་པའི་གཏིང་ནས་རྟེན་འབྲེལ་ཞུས་པ་ཡིན། ད་ལོའི་ལོ་སར་སྐབས་ཁོས་དོན་དེ་ང་ལ་གསལ་བོར་བཤད་བྱུང་བར། རང་ཉིད་ཐོག་མར་ཡིད་འཐད་མ་བྱུང་། ཕྱིས་ཀྱི་འགྲེལ་བཤད་ལས་ད་དུང་དགེ་བཤེས་ཐུབ་བསྟན་འབྱུང་གནས་ཚང་གི་དྲུང་དུ། ལོ་གསུམ་ལ་ཤེས་བྱ་སྣ་ཚོགས་སྦྱོང་འདོད་ཆེ་ཟེར་བས་ཁས་ལེན་མི་བྱེད་ཀ་མེད་བྱུང་། དོན་དངོས་རྒྱ་རུ་ཚུད་པའི་བུ་མོ་ཞིག་ལ་མཚོན་ན་ལོ་གསུམ་ནི་ཅི་འདྲའི་རིང་ཨང་། ཡང་གཅིག་བཤད་ན་འཇིག་རྟེན་གཏམ་ལ་ཡང་། སྨན་ཤ་རྩ་དཀར་བའི་བུ་མོ་དེ། གདོང་མཛེས་དུས་གནས་ལ་མ་ཕྱིན་ན། ན་རྒས་དུས་ཕྱིན་དང་མ་ཕྱིན་མེད་ཅེས་གྲགས་པས། རང་ཉིད་ད་ནི་གནས་མགོ་འཆོར་བཞིན་པ་མ་ཡིན་ནམ། ང་ཡང་རང་གི་ན་ཚོད་དང་མཉམ་པའི་བུ་མོ་གཞན་དག་དང་འདྲ་བར་གཉེན་སྒྲིག་བྱེད་འདོད། ཁོ་གཉིས་ཀྱིས་མེ་འཁོར་འབབ་ཚུགས་ཀྱི་ཐག་ཉེའི་ཟ་ཁང་ཞིག་ཏུ་ཟ་མ་ཟོས་ཚར་ནས་སྔ་ཕྱིར་སྒོར་འབུད་སྐབས། ཡེ་ཤེས་བླ་མའི་གཞུག་ཕྱོགས་སུ་འཇམ་པོའི་ངག་གིས། བརྩོན་འགྲུས་རྒྱ་མཚོ། དེ་རིང་ཁྱོད་ཀྱིས་ང་ལ་རོགས་བྱས་ཏེ། ཕ་མ་རྒན་རྒོན་སོགས་སྐྱེལ་མ་བྱས་པར་བཀའ་དྲིན་ཆེ། ཕྱི་དྲོ་འུ་གཉིས་ཀན་སུའུ་ཞིང་ཆེན་ཞིང་བ་དཔེ་ཁང་དུ་དཔེ་ཆ་ཉོ་རུ་སོང་ན་ཅི་འདྲ་རེད། བར་སྐབས་འདིར་ངའི་སྒོར་ཁའི་རྒྱགས་པོ་ཆགས་ཡོད་པས། ཁྱོད་ལ་གང་མཁོའི་དཔེ་ཆ་དག་ཉོས་ཆོག་ཆོག་ཡིན། ཞེས་བརྗོད་བྱུང་། གཏམ་དེ་ནི་བརྩོན་འགྲུས་རྒྱ་མཚོའི་རྣ་བར་རྨ་བྱའི་འབྲུག་སྒྲ་ཐོས་པའི་ཚུལ་དུ་སོང་བར་བརྟེན། ལམ་སང་ཁ་ཕྱིར་འཁོར་ནས། ཁྱོད་ཀྱིས་སྔོན་ཆད་ལྟར་བདག་གི་བསམ་དོན་མཐའ་དག་རྟོགས་འདུག་པས། ངས་མིན་ཟེར་སྲོལ་ག་ལ་ཡོད། བར་སྐབས་འདིར་དཔེ་ཁང་དུ་རྒྱལ་ཁབ་ཕྱི་ནང་གི་རྩོམ་རིག་ཐད་ཀྱི་དཔེ་དེབ་གང་བཟང་སྐོར་ཞིག་ཡོང་འདུག་ཟེར་བས། ང་ཚོ་སོང་ནས་ཞིབ་ཏུ་བལྟས་ཆོག་ང་ནི་དཔེ་ཆ་ལ་དགའ་མཁན་གྱི་སྤྲང་བོ་ཞིག་ཡིན་པས། ཟེར་རྒྱུ་མང་དྲགས་ཚེ་ཁྱོད་ཀྱིས་ལག་པ་འདར་ཨ། ཞེས་ཀུ་རེ་དང་བཅས་ཏེ་བཤད། ལོ་ཡག་ན་ཞེས་ཅི་ཙམ་ཟ་ཐུབ་ཨང་། མེད་ཀྱང་དེ་ལྟར་མཚར་གཏམ་མ་ཤོར་བརྩོན་འགྲུས་རྒྱ་མཚོའི་དཔུང་ཁུག་ཏུ་འཇུས་བྱུང་ལ། ཐད་ཀར་སྤྱི་སྤྱོད་རླངས་འཁོར་གྱི་ཚུགས་མལ་ཕྱོགས་སུ་གོམ་ཁ་མཉམ་སྒྱུར་བྱས། དཔེ་ཁང་དེ་ནི་སྔོན་ཆད་ཁོ་གཉིས་ཐོག་མར་ངོ་འཕྲད་སའི་གནས་དེ་ཡིན་པ་བལྟས་ཙམ་ཉིད་ནས་ཤེས་ཡོང་བར། ན་གཞོན་སོང་སྟེ་མཉམ་པོར་སྒོ་ཆེན་ལས་ནང་དུ་འཛུལ། རྒྱ་སྲང་དུ་མཆེད་པའི་ཚ་རླབས་བཟོད་དཀའ་བ་དེ་དང་བསྡུར་ཚེ་དཔེ་ཁང་ནང་ནི་རབ་ཅིག་གིས་གསལ་བར་སྣང་། ཁོ་གཉིས་ཁེར་ཐོག་གི་མཚན་ཉིད་རིག་པའི་དཔེ་ཆ་བསྒྲིགས་ཡོད་པའི་དཔེ་སྒྲོམ་མཐའ་ནས་ཉུལ་འགོ་བརྩམས་ལ། མཇུག་ནས་ཉིས་ཐོག་གི་སྐད་ཡིག་དང་རྩོམ་རིག་སྐོར་གྱི་དཔེ་ཆ་ཡོད་སའི་གནས་དེར་ཡོང་བར། གོམ་འགྲོས་ནི་སྔར་ལས་ལྡབ་འགའ་ཡིས་ཇེ་དལ་དུ་ཕྱིན། དེ་གར་ཡེ་ཤེས་ལྷ་མོས་བརྩོན་འགྲུས་རྒྱ་མཚོའི་སྣ་སྒོར་བསྟན་ནས། འུ་གཉིས་ཀྱིས་རང་རང་གི་བློར་འབབ་པའི་དཔེ་དེབ་དག་སོ་སོར་འདམ་པར་བྱ། རྩིས་མ་བརྒྱབ་པའི་སྔོན་ལ་མཉམ་པོར་བསྲེས་རྗེས་ཉོས་ན་ཧ་ཅང་ལེགས། ཕྱི་གླིང་དང་རྒྱ་ཡིག་གི་དཔེ་ཆའི་སྐོར་ལ་ང་འདྲིས་ཆ་ཅུང་ཆེ་བས། གྲོས་ཁ་བྱེད་རྒྱུ་མ་བརྗེད། ཅེས་བརྗོད་འཕྲལ། དཔེ་དེབ་ཀྱི་ཁ་བྱང་ལ་ལྟ་ཞོར་ཕར་བུད་སོང་། སྐབས་དེ་ནི་རྒྱལ་ནང་དུ་རྩོམ་རིག་བསྐྱར་དར་གྱི་དུས་བཟང་བོ་ཞིག་ལ་འཁེལ་ཡོད་པས། རྩོམ་རིག་ལ་དགའ་ཞིང་དཔེ་དེབ་ཉོ་སྤྱོད་མེད་པའི་སློབ་མ་སྐོར་ཞིག་ནི། བར་ཁྱམས་བཅས་སུ་བསྡད་ནས་མིག་ཟུང་གཡོ་བ་མེད་པར་རང་རང་དགའ་སའི་དཔེ་དེབ་དག་ལ་ཅེར་ནས་འདུག་དཔེ་ཆའི་ཁ་བྱང་དང་དཔེ་སྐྲུན་གསལ་བཤད། དཀར་ཆག་བཅས་ལ་རོབ་ལྟ་བྱེད་བཞིན། སོ་སོའི་བློར་འབབ་པའི་དཔེ་དེབ་དག་བདམས་ཏེ། ཉིས་ཐོག་ཧྲིལ་བོར་ཉུལ་ཚར་བ་ལ། དུས་ཚོད་འགའི་དུས་ཡུན་ནི་ཟམ་འོག་གི་ཆུ་རྒྱུན་བཞིན་གར་སོང་ཆ་མེད་དུ་ཡལ། ཁོ་གཉིས་ལས་བརྩོན་འགྲུས་རྒྱ་མཚོས་དཔེ་ཆ་70་ཅིག་བདམས་ཡོད་དེ། མང་ཆེ་ཤོས་ནི་སུའུ་ལེན་གྱི་སྙན་ངག་པ་དང་དཔྱད་བརྗོད་པས་བརྩམས་པ་སྐོར་ཞིག་རེད། ཡེ་ཤེས་ལྷ་མོས་དཔེ་ཆ་20་ལོངས་པ་ཙམ་བདམས་འདུག་སྟེ། མང་ཤོས་ནི་དབྱིན་ཇི་དང་ཨ་མེ་རི་ཁ། རྒྱ་གར་དང་རྒྱ་ནག་བཅས་ཀྱི་སྒྲུང་གཏམ་པ་དང་སྙན་ངག་པ། དཔྱད་བརྗོད་པས་བརྩམས་པའི་དཔེ་ཆའི་རིགས་མང་བོ་ཞིག་འདུས་ཡོད། མཚམས་དེར་ཁོ་གཉིས་ཀྱིས་རང་རང་གིས་བདམས་ཟིན་པའི་དཔེ་དེབ་དག་ཁྱེར་ཡོང་ནས་དཔེ་ཁང་གི་གྲུ་ཟུར་ཞིག་ཏུ་བྱིན་རྗེས། གཉིས་ཀས་བློར་བབས་ཟིན་པའི་སྐོར་ནང་བཟང་བོ་ལས་ཡང་རྩེར་ཚུད་དུ་འདེམས། དེ་དུས་བརྩོན་འགྲུས་རྒྱ་མཚོས། ང་ནི་རྩོམ་རིག་ལས་ཀྱང་བྱེ་བྲག་སྙན་ངག་སྐོར་ལ་དགའ་བ་ཁྱོད་ཀྱིས་ཤེས་གསལ་ལྟར་རེད། དེའི་རིགས་འདེམས་རྒྱུ་གལ་ཆེ་ཟེར་བར། མོས། དེ་ངས་ལོས་ཤེས། ངས་ཁྱེར་ཡོང་བ་ཡང་དེའི་སྐོར་ཡིན། ང་ཚོས་སུའུ་ལེན་གྱི་རྩོམ་རིག་སྐོར་རྐྱང་རྐྱང་ལ་བལྟས་ན་མི་འགྲིག་གཡག་ཞར་གྱིས་རྩྭ་ཟོས་པའི་ཚུལ་ལ་བུད་འགྲོ་ཞེས་སྨྲས་འཕྲལ། ཡང་། ངས་ཁྱོད་ལ་ཐོག་མར་ཧྲ་ཧྲི་པི་ཡ་ཡི་དོན་བརྗོད་སྙན་ངག་དང་། སྙན་ངག་ཚིག་རྐང་14་མའི་དེབ་གཅིག་གཉིས་རེ་བདམས་ཡོད། སྙན་ངག་པ་ཞིག་ཏུ་འགྱུར་བར་ཁོང་གི་སྙན་རྩོམ་ལ་མ་བལྟས་ས་མི་འགྲོ། དེ་ནས་པེ་ལུང་དང་ཞི་ལེ་གཉིས་ཀྱི་སྙན་རྩོམ་འགའ་ཡང་བདམས་པ་ཡིན། རྣམ་པ་གཉིས་ཀ་རྒྱལ་ཁོངས་གཅིག་ལ་གཏོགས་ཀྱང་། སྔ་མའི་སྙན་ངག་ནང་སྤྱི་ཚོགས་སུན་འབྱིན་ཤུགས་དྲག་ལ། ཕྱི་མར་འཐབ་འཛིང་གི་སྤོབས་སེམས་མེ་ལྟར་འབར་བས། ཞིབ་བསྡུར་གྱི་ཚུལ་དུ་ཀློག་ན་བློ་སྒོ་འབྱེད་པར་ཕན་པ་ཆེ། ཨ་མེ་རི་ཁའི་ཧྲུའུ་ཐེ་མན་གྱི་སྙན་དེབ་ལས་རྩ་ལོ་ཕྱོགས་བསྒྲིགས་མ་གཏོགས་ལག་སོན་མ་བྱུང་། རྒྱ་གར་གྱི་རྩོམ་པ་པོའི་ནང་ཐེ་གར་གྱི་སྙན་དེབ་བདམས་པ་ཡིན། ཁོང་ནི་ ཡ་གླིང་དུ་ཐོག་དང་པོར་ནེ་པཱལ་རྩོམ་རིག་བྱ་དགའ་ལེན་མཁན་ཏེ། སྙན་ངག་ཐད་ཀྱི་གྲུབ་འབྲས་གཟེངས་སུ་ཐོན་པས་སློབ་སྦྱོང་བྱེད་པར་རིགས། དེའི་འཕྲོར་རྒྱ་ནག་པའི་ནང་དུ་ཀོ་མོ་རོ་དང་ཨེ་ཆང་། ཞེ་ཀྲི་མོ་བཅས་ཀྱི་སྙན་དེབ་བླངས་ཡོད་པས་དགོས་མིན་དཔྱད་མཛོད། རྩོམ་རིག་གཞུང་ལུགས་ཕྱོགས་ཀྱི་དེབ་ཧ་ཅང་ཉུང་བར་བརྟེན། རྩོམ་རིག་སྤྱི་བཤད་ཅེས་པ་བདམས་ཟིན། གཞན་དུ། རྒྱལ་ཁབ་ཕྱི་ནང་གི་སྒྲུང་གཏམ་དང་ལྷུག་རྩོམ། སྙན་ངག་སྐོར་གྱི་དེབ་གྲགས་ཅན་འགའ་རེ་ཡང་བླངས་ཡོད་པ་ལ། ཁྱོད་ཀྱིས་གསན་རོགས། ཞེས་གོ་རིམ་ཡོད་པའི་སྒོ་ནས་སྨྲས་བྱུང་། བརྩོན་འགྲུས་རྒྱ་མཚོར་མཚོན་ན་སློབ་གླིང་དུ་བོད་ཡིག་གཙོར་བཞག་གི་རྒྱ་ཡིག་སོགས་བསླབ་བྱ་ཁག་ལ་ཡང་བརྩོན་པ་མི་དམན་པ་སྐྱེས་མོད། རྒྱ་སྐད་བཤད་པ་དང་རྒྱ་ཡིག་གི་ལམ་ནས་རྩོམ་འབྲི་བ་གང་ཅིའི་ཐད་ཡེ་ཤེས་ལྷ་མོའི་རྗེས་སུ་བསྡུར་འདྲའི་དཀའ་རེད། དེ་བས་མོས་གོང་གི་དཔེ་དེབ་དག་བདམས་ལ། བདམས་པའི་རྒྱུ་རྐྱེན་སོགས་མདོར་བསྡུས་སུ་གླེང་བར་སེམས་གཏིང་ནས་ཁས་ལེན་དང་། མོའི་ལྟ་རྒྱ་ཐོས་རྒྱ་ལས་གཞན། དཔེ་དེབ་ལ་དགའ་བའི་གནས་ཚུལ། ད་དུང་མཐར་ཕྱིན་ཁར་སྙན་ངག་ཐད་ཀྱི་དཔྱད་བརྗོད་རིང་མོ་ཞིག་བྲིས་པ་སོགས། དེ་འཕྲལ་དུ་ཡིད་ལ་འཁོར་བས་རྗེས་སུ་ཡི་རང་མི་བྱེད་ཀ་མེད་བྱུང་། དྲན་ཚུལ་དེའི་དབང་གིས་ཁོས་རང་ཉིད་ཀྱིས་བདམས་ཡོང་བའི་དཔེ་དེབ་དག་ཚུར་བླངས་ཏེ། ཁྱོད་ཀྱིས་བལྟས་ན། དེབ་འདི་དག་ལས་ང་ལ་ཕན་ངེས་པ་གང་དག་ཡོད། མི་དགོས་པའི་སྐོར་ཟུར་དུ་འཇོག་རོགས་ཞེས་བརྗོད་པར། མོས་གདོང་ཁུག་གི་མིག་ཤེལ་གསལ་བོ་དེ་ཡར་འདེད་ཙམ་བྱས་རྗེས། ངས་བལྟས་ན། ཕུའུ་ཤི་ཅིན་དང་། མ་ཡ་ཁོ་ཧྥུ་སི་ཀི་སོགས་ཀྱི་སྙན་དེབ་བདམས་པས་ཆོག་ལ། རྩོམ་རིག་གཞུང་ལུགས་ཐད། པེ་ལིན་སི་ཀི་ཡི་བརྩམས་ཆོས་ཡོད་པས་རུང་བ་ཡིན་ཟེར་ཞོར་དེ་དག་ཡར་བླངས་འཕྲལ། གཞན་དག་གང་དུ་བླངས་སའི་གནས་མལ་དུ་ཕྱིར་འཇོག་རོགས། ངས་ཀྱང་རང་གིས་བདམས་པ་ལས་ཁྱོད་ལ་མི་དགོས་པའི་སྐོར་ཕྱིར་བཞག་ཆོག་ཟེར་བར། ཁོ་གཉིས་ཀྱིས་གོང་དུ་མོས་བླངས་པའི་དེབ་ལས་འཕྲོས་ཀྱི་དཔེ་ཆ་སོགས་ཕྱིར་རང་མལ་དུ་འཇོག་འགོ་བརྩམས། ད་ནི་བརྩོན་འགྲུས་རྒྱ་མཚོ་ལ་མཁོ་བའི་དཔེ་དེབ་བཅུ་ཕྲག་གཅིག་ལྷག་ཡོད་པ་བསྣབས་ཏེ་རྩིས་རྒྱག་ཏུ་ཕྱིན་དུས། དཔེ་དེབ་ཀྱི་ལས་བཟོ་བ་དག་གིས་ཀྱང་ལས་མཚམས་འཇོག་པར་སྟ་གོན་བྱེད་བཞིན་པར། ཡེ་ཤེས་ལྷ་མོས་ཕྱིར་ལོག་པའི་སྒོར་མོ་འཕྲོ་མ་དག་ཁུག་མར་བཅུག་རྗེས། དགའ་རོགས་ཀྱི་དཔུང་བར་འཁྱུད་དེ་དཔེ་དེབ་ཉོ་མཁན་འགའ་རེ་དང་མཉམ་དུ་ད་ཅིའི་སྒོ་ཆེན་དེ་ལས་ཕྱིར་བུད། དཔེ་ཁང་ནས་སློབ་གླིང་བར་ལམ་ཐག་དེ་འདྲ་རིང་བོ་མེད་པས། ལང་ཚོས་སྙེམས་པའི་ཕོ་གཞོན་མོ་གཞོན་དེ་གཉིས་འདུ་འཛིའི་ཁང་བའི་གཞུང་ལམ་འགྲམ་ངོས་བརྒྱུད་དེ་ཁ་བརྡ་ལྷོད་ཞོར་སློབ་གྲྭར་དམིགས་ནས་སོང་། ཆུ་མིག་ལྔ་ལྡན་རི་བོའི་སྐྱེད་ཚལ་ཞོལ་གྱི་བཞི་མདོའི་ཉེ་སའི་གློག་བརྙན་ཁང་གི་སྒོ་ལམ་བརྒྱུད་ནས་ཡོང་བར། དེ་རུ་མི་མང་བོས་གློག་བརྙན་གྱི་འཛིན་བྱང་ཉོ་བ་མཐོང་། ཡེ་ཤེས་ལྷ་མོ་ཕར་ཕྱིན་ཏེ་བལྟས་པ་ལ། ཉིན་མོ་དེར་སྟོན་བཞིན་པ་ནི་རྒྱ་གར་གྱི་དུང་བརྗོད་གློག་བརྙན་བརྩེ་དུང་གི་མེ་ལྕེ་ཞེས་པ་རང་ཡིན་པས། མོས་ལྟ་འདོད་ཀྱི་སེམས་འགྱུ་གདོང་ལ་ཤར་བར་བྱས་ཏེ། གློག་བརྙན་འདིར་བལྟས་མྱོང་མཁན་ཚོས་བཤད་ན་ཤིན་ཏུ་བཟང་ཟེར་བས། འུ་གཉིས་ཀྱིས་བལྟས་ཚར་འཕྲལ་སློབ་གླིང་དུ་ཕྱིན་ན་ཆོག་གམ། ཞེས་བློ་ཁ་བསྡུར་བའི་ཚུལ་དུ་དྲིས་ཡོང་། བརྩོན་འགྲུས་རྒྱ་མཚོས་མཁྲིག་མའི་ཆུ་ཚོད་འཁོར་ལོ་བལྟས་ཙམ་བྱས་རྗེས། ད་ནི་དུས་ཚོད་6་པར་སླེབས་ལ་ཉེ་བས་ད་ཁོམ་ཡོད་མི་སྲིད། ལྷག་པར་གྲོགས་པོ་སངས་རྒྱས་ནི་མདང་དགོང་དགའ་དྲགས་ཏེ། ཆང་འཐུང་རྒྱུ་མང་ཟིན་པས། ད་ནི་ང་ཡོང་དུས་ད་དུང་མལ་སའི་ནང་ལོག་འདུག་བྲེ་རྒྱའང་ཁ་ནང་དུ་ཡོང་ཡོད་མེད་བཤད་དཀའ། ང་སོང་ནས་ཁོ་ལ་ཟ་མ་ལེན་དགོས། འུ་གཉིས་སང་ཉིན་ལམ་ལ་ཆས་པར་གྲ་སྒྲིག་ཀྱང་བྱེད་དགོས་པ་མིན་ནམ། ཞེས་རང་གི་དྲན་ཚུལ་ལྷུག་པོར་བརྗོད། དེར་ཡེ་ཤེས་ལྷ་མོས་ཀྱང་ཅི་ཞིག་ཡིད་ལ་འཁོར་བ་བཞིན། དེ་ལྟར་བཤད་འོང་ན། ངས་ཀྱང་དོན་དག་ཅིག་བརྗེད་ཀྱིན་འདུག་ཨ་མ་འགྲོ་ཁར་ང་ལ་མདང་དགོང་གི་སེམས་འཕྲོ་དག་འཕྲོ་བརླག་ཏུ་མ་གཏོང་། སངས་རྒྱས་ཁྱོད་ཚོས་དོ་དགོང་སོང་ཟེར་བས། འུ་གཉིས་མྱུར་དུ་སོང་ན་འགྲིག་ཁྱོད་སོང་བ་དཔེ་དེབ་དག་ཉལ་ཁང་དུ་བཞག་རྗེས་སངས་རྒྱས་ཁོ་ཁྲིད་དེ་ཁྱིམ་ལ་ཤོག་ང་ཐད་ཀར་ཕྱིན་ཏེ་ཁང་བའི་ནང་གཙང་སྦྲ་དང་སེམས་འཕྲོ་རྣམས་ཧྲིལ་བོར་བྱ། ཞེས་སྨྲས་འཕྲལ། ཡང་ཁ་སྣོན་གྱི་ཚུལ་དུ། ཁྱོད་གཉིས་ཀྱིས་ཆང་འཐུང་རྒྱུ་ཡིན། ཞེས་ཀྱང་དྲིས་བྱུང་། སང་ཉིན་སྔ་མོར་ལམ་ལ་ཆས་དགོས་པས་མ་འཐུང་ན་བཟང་། ངས་བསམ་ན་སངས་རྒྱས་ཀྱིས་ཀྱང་འཐུང་མི་སྲིད། ཁོ་ལ་ཆང་གནོད་པའི་ཆ་དེ་ངས་སྐད་ཆའི་ལམ་ནས་མཚོན་མི་ཐུབ་པར་འདུག་བརྩོན་འགྲུས་རྒྱ་མཚོས་གཟབ་ནན་ངང་དེ་ལྟར་སྨྲས་པར། ཡེ་ཤེས་ལྷ་མོས་ཀྱང་འོ་ན་དེ་ལྟར་བྱོས་ཟེར་ཞོར་ཡང་བསྐྱར་དགའ་རོགས་ཀྱི་དཔུང་བར་འཁྱུད་བྱུང་སྟེ། ད་ཅི་བྲེ་རྒྱ་འཐུང་རྗེས་ཀྱི་འགྲོ་སྟངས་དང་མཚུངས་པར་སློབ་གླིང་ཕྱོགས་སུ་གོམ་ཁ་བསྒྱུར་ཙ་ན། ཅང་མ་འགོར་བར་ལྕགས་ལམ་ཕར་ངོགས་ཀྱི་དཀྱོག་མཚམས་དེ་རུ་ཡལ། ཟླ་བ་གཉིས་ལྷག་གི་དུས་ཡུན་ནི། ཟོ་ཆུན་འཁོར་ལོའི་ཆུ་མོ་བཞིན་འཁོར་ནས། སླར་ཡང་སྟོན་ཁའི་དུས་ཚིགས་དེ་ཤར་ཡོང་། སྟོན་ཁའི་དུས་ཚིགས་ཤར་བའི་ནུབ་བྱང་མི་རིགས་སློབ་གླིང་གི་ཁོ་ར་ཁོར་ཡུག་ནི། ལྷའི་བཟོ་བོའི་སྨྱུག་འོག་ནས་ཐོན་པ་བཞིན་མཛེས་ཤིང་ལྟ་ན་སྡུག་ལྷག་དོན་སྒོ་ཆེན་ནང་ཕྱོགས་ཀྱི་སྐྱེད་མོས་ཚལ་ཆེ་རྒྱུ་མེད་པ་དེར། རིགས་མི་གཅིག་པའི་ལྗོན་ཤིང་སྣ་ཚོགས་ཀྱི་གཡུ་ལོ་ཐགས་སུ་བཀྲ་ལ། ཞབས་ཕྱི་མང་བོའི་གྲེ་འགྱུར་ནི་རྒྱུད་མང་དཀྲོལ་བ་ལས་ཀྱང་སྙན་པས། མི་སུ་ཡིན་ཡང་ཡིད་ལ་ སྡེ་དགེའི་སྣང་བ་ཟད་མི་ཤེས་པ་ཞིག་སྦྱིན་འོང་། ད་ནངས་སྔ་དྲོའི་སློབ་ཐུན་གཉིས་པར་བརྩོན་འགྲུས་རྒྱ་མཚོས་རང་གི་འཛིན་གྲྭ་ལ། ཚིག་རྒྱན་རིག་པའི་སྒོ་འབྱེད་ཀྱི་ལེའུ་དང་པོ་ཡི་ས་བཅད་དང་པོ་སྟེ། སྙན་ངག་གི་སྔོན་འགྲོ་ཞེས་པ་ཁྲིད་དེ་ཕྱིར་ཉལ་ཁང་དུ་ཡོང་སྐབས། སངས་རྒྱས་ཀྱིས་མཆན་ལ་དཔེ་དེབ་དང་ཟིན་བྲིས་དེབ་བཙིར་ནས་སློབ་ཁྲིད་ལ་འགྲོ་བ་དང་འཕྲད། ཁོ་གཉིས་ཀྱིས་ཁ་བརྡ་ཉུང་ཙམ་བྱས་རྗེས་སོ་སོར་གྱེས།